བདེན་པ་རེད་ག་ལ་ཟེར། ཨེ་ཆ། ང་མཐོང་ཡིན་ཏེ། ཨ་རེ། ད་བིག་པེན་ནས་ཟེར་ད་ལ་ལ། ཆུ་དང་ཀེ་ལ་ཤིང་ཏོག་ཨ་ལེ་རེད། ཨ་ལེ་མོ། Friend ཟེར། Friend། ད་ཏག་ཏག་ཟེར། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེར་དེ་ཁྲི་ལེ་པོ་ཏོ་ལ་ཐུག་སོང་། ཨ་ནི་ཁ་སང་དེ་ད་ལྟ་བྷི་རེག་ཕ་སི་ལ་ཡིན་པ་ཁྲི་ལེ་གི་ཁྲིད་སོང་ར། ཨ་ནི་དེ་རུམ་དེ་ལ་ཡོད་ར། ང་ཚོ་དེ་ཝའིཊ་ཧའུ་སི་ལ་ཡོད་ར། ཝའིཊ་ཧའུ་སི། རུམ་ཡག་པོ་འདུག་དེ་བྱས་ད་ང་ཚོ་དེ་རིང་ཉིན་གུང་གི་ང་དེ་མོན་གྷོ་སླེབས་པ་དང་ཉིན་གུང་གི་རྒན་གསོ་ཁང་ལ་ཞལ་ལག་ཞིག་བཏང་ཡ་ཡིན། རེད་རེད། ཨ་ནི་ཁ་སང་ནས་བུག་བྱས་ཡོད་རེད་ཁྲི་ལེ་ཡོད་ར། འདུག་བྱས་ང་ཚོས་ད་ལྟ་ཉོ་ཆ་རྒྱག་འགྲོ་ར། རེད་རེད། དེ་རྒན་གསོ་ཁང་ལ་ཉིན་གུང་ཞལ་ལག་མོག་མོག་བྱས། ཨ་ནི་ཆ་ལ་ཤིང་ཏོག་དང་ཇུས་སི་འདི་ཁ་ཤས་ཤིག་ཉོ་འདུག་དེ་འདི་ཁོ་རང་རོགས་པ་བྱིན་ཏེ། ཨ་ནི་ཁྲིད་འགྲོ་རེད་ལེ། ལགས་སོ་ཁྲི་ལེ། ཡ་ཡ། ཁེམ་གསུམ་པ། ཁེམ་གསུམ་པ་རེད། འདི་ཁེམ་གསུམ་པ་ལ་ཡོད་ར། རེད། ཁེམ་གསུམ་པ་ད་ང་ཚོ་ཡོད་རེད། ཡོད་ན་མེད་ན་ཁེམ་གསུམ་པ་དེ་རེད་ལ་ས་རེད། ཁོ་ཚང་མ་འོང་ཡོད། ཨ་འོ། འདི་མཉམ་འབྲེལ་རེད། འདི་མཉམ་འབྲེལ་རེད། ཁམས་ཁོ་ཉན་དང་དང་ཨ་རེད། བསྟན་བཟང་ལགས་ཀྱིས། ང་ལས་འདི་བསྟན་བཟང་རོ། རོ། དེ་རོ། ཨ་རི་འགྲོ་ས་རེད། ཨ་ནི་ཨ་རི་འགྲོ་ས། ཨ་ད་ལྟ་དེ། གཞིས་ཆགས་ལས་ཁུངས་རོ། འདི་ང་ཚོ་ཨ་ཅག་ལགས། འདི་རེད། KBC གི་བེང་། ད་འདི་རྩེད་ཐང་རོ། ཨོ་འདི་རྩེད་ཐང་རེད། འདི་ཝོག་ཤོབ་རེད། ང་ཚོ་ཝོག་ཤོབ། ཝོག་ཤོབ། ད་དེ་མ་གཉིས་ཧོ་འགྲོ་བ་རེད། ཤིང་ཏོག་ཤིང་ཏོག་ཡོད་པ་ངས། ཤིང་ཏོག་ཤིང་ཤིང་ཏོག་བཏང་འདུག་ཡོད། རྒྱལ་སྲུང་བ་ལ་བཏང་ཤིང་ཏོག་དེ་ཀེ་ལ་ཡག་པོ་འདུག་ཤིང་ཏོག་ཤིང་ཏོག་བཙོང་ས་དེ་ཡག་པོ་འདུག་ཤིང་ཏོག་བཙོང་ས། इधर है। पक्का हुआ है? हाँ, मेरा डे वाला है। पक्का वाला चाहिए, लस। ཀེ་ལ་དེ་ཡག་པོ་འདུག་ཤིང་ཏོག་བཙོང་ས་ཡག་པོ་འདུག་ཤིང་ཏོག་ག་ལ་སི་ལ་ག་ཀུ་ཤུ་མ་ཉོ་ཨ་ལ་སི། མཁྲེགས་པོ་རེད་དེ་མ་ཉོ། ཀེ་ལ་ཉོ་ལ་སི། ཀེ་ལ་ཏག་ཏག་ཡོད་རོ། རྒན་གོག་ཚོ་དེ་སོ་མེད་རྒྱུ་ཡོད་རོ། ये पका हुआ है? पका, रेडी है, खाएगा क्या? नहीं, नहीं। ले लो। कैसा दिया उसका? इधर नापचू। वही जी। अभी जो वो पका है, དེ་ཡག་པོ་དེ་ནི་ཉོ་ཤོག་सेम रेट दिया। ཉོ་ཤོག་འདི་ཞིག་འདུག་མཉམ་འབྲེལ་ཚོང་བ་ཞིག་སྤྲོད་པ་ཉོ་བྱེད་རྒྱབ། བོག་སི་སྟོང་པ་ཁ་ཤས་ཤིག་ལ་ཡང་འདུག་ད་ལྟ་ཆུ་ཉོ་མོ་ཆུ་ལ་རེད། མོག་མོག་བླུགས་ས་དགོས་འདུག་བོག་སི། འོ་དེ་ཞིག་མོག་མོག་བླུགས་ས་ཞིག་ནི། ཀེམ་གསུམ་པ་ཞིག་འདི་ག་འདི་ཞིག་བཏང་ལྟ་བ་ཟེར། འོ་ནི། རིག་ལྡན་གེ་རེཇ་དེ་ང་བོད་པ་རེད། རེད། ཨོ་ཀེ། སྦག་སྦག་སྤྲད་ས་ལ་སྦག་སྦག་ཟིན་ཡོད་ན། སྦག་སྦག་བཞག་ས་ཁྲི་ལེ་པོ་ཏོ་ལ་ཡིན། ཁྲི་ལེ་པོ་ཏོ་ལ། ཁྲི་ལེ་པོ་ཏོ་ལ་ཡིན་སྦག་སྦག་ཁོ་ར་གྲ་སྒྲིག་ཟིན། ཨོ་བཀྲ་ཤིས་བདེ་ལེགས། ད་དེ་རྒན་གསོ་ཁང་སླེབས་དེ། ད་ལྟ་ཁྲི་ལེ་གི་ཕ་ནས་ཁ་ལག་ཁྱེར་འོང་རེད། ཨོ་ཊོ་ནང་ལ། ཕྱི་ལོགས་ནས་ང་ཡིན་པ། འདི་ཤ་ལ། ཉི་མ་ཁྲི་ལེ། མོན་གྷོ་རི་རྒན་གསོ་ཁང་ཐེངས་མ་དང་པོ་ཡིན་ད་འགྲོ་ར། ཕལ་ཆེར་རྒན་གོག་55་གྲངས་ཡོད་ས་རེད། 50 57 58་ཞིག་ལ་སོང་། བཀྲ་ཤིས་བདེ་ལེགས་ཨ་མ་ལགས། རྒན་གསོ་ཁང་འདི་ཡིན་པ་ར། རྒན་གསོ་ཁང་དེ་ཡོད་དེ། ཨ་ལེ། ཁྱེད་ཀེམ་དང་པོ་ཡིན་པ། ཨ་ལེ་ལེ། ལོ་མང་པོ་རྗེས་དེ་མ་དེ་ག་ལ་ནི་སྐོར་ར་ཞིག་ག་འོ་དེ་ཨ་ཟེ་དེ་མ་ཐ་དེ་རྒན་གསོ་ཁང་དེ་རེད་ད། ང་ཐེངས་མ་དང་པོ་ཡིན་པ། ཨ་ལེ་ཕྱི་ལོགས་ནས་ཕེབས། ང་ཀོ་ལི་གྷལ་ནས། ལགས་སོ། ཀེམ་དང་པོ། ཨ་ལེ་ལགས་སོ། ཨ་མ་དེ་ནི། ཟེ་དེ་སྐོར་ར་ཕེབས་ཤག་འདུག་ཤག་ཡ་ཡ་ད་ནང་འཛུལ་འོ་ར། ཨ་ནི་ཁྲི་ལེ་བ་ནི་ཁ་ལག་དེ་ཚོ་ཨོ་ཊོ་ནང་ཁྱེར་འོང་གི་རེད། ལམ་ཁ་ནོར་རེད་ཟེར་རེད། ལམ་ཁ་དེ་སྐོར་ར་རྒྱག་ས་དེ་ཨ་རང་ཡིན་ཟེར། དེར་དེ་ཚོ་ཤར་རྒྱག་འདུག་ཡ། ཨ་མ། དེ་རེད་ཞེ་ཆེན་པོ་འདུག་དེ་ཚོ་རྒན་གསོ་ཁང་ཀུན། རྒན་གསོ་ཁང་ཡང་ཆེན་པོ་འདུག་མེན་གེ་མེན་གེ་དེ་ཨ་རང་ཡིན་ཟེར། འགྲོ། དེ་དེ་ནི། ལམ་ཁ་འདི་རེད། སྒོ་འདི་རེད། སྒོ་འདི་རེད། དེ་ཨ་རང་རོ། རེད། ཨ་ལེ་ལེ། ང་དེ་ཐེངས་མ་དང་པོ་ཡིན་པ། ལམ་ཁ་ཧ་གོ་མ་སོང་། སྐོར་ར་ཡ་ཐ་ལེ་སི་ང་ཚོ་རིག་ཁ་ལག་སྟངས་ཡིན་པ། རྒན་གསོ་ཁང་། ཁ་ལག་སླེབས་པ་ད་དེ་ཁ་ཞལ་ལག་ཕར་རེད། རེད་རེད། ཨོ་ཕར་ཡོད། ཨ་ལེ་བསྡད་ས་བསྡད་བྱས་ཁ་ལག་ཟ་ས་ཕར་ཡོད་ཟེར་རོ། ཤ་མེད་ག་འདྲ་ཡོད་འདི་རེད་ལེ། ཅིག་ཤ་མེད་ལོ་ཝང་ཡང་ཅན། ཤ་མེད་དེ་ཤ་མེད་མི་10་ཤ་མེད་ཟེར་རོ། ཁྱེད་ཀྱིས་དྲིས་དང་། དེ་འདྲ་རེད་ག་ལ་ཟ་ཟ། ཨེ་ངས་ཅག་འདི་སྙིང་རྗེ་ཟེར་ག་རེ། ཡ་འདི་ཟེར། ཨེ་རྒན་གོག་ཨ་ལ་རྒན་གོག་མང་པོ་ཞུ་དེ། ཡ་འདི་ཟེར་རྒྱལ་ས་ཁང་། རྒྱལ་ས་ཁང་ཡ་ཆེན་པོ་འདུག་ད། རྒྱལ་ས་ཁང་ཡ་ཆེན་པོ་འདུག་བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། ཨ་ལེ་ཕར་འགྲོ། ཨ་ལེ་སྐོར་ར་ཞིག་རྒྱག་ཨ་ཕར་འགྲོ་རེ་ནི་ངོ་། ཨ་ལེ་ལེ། ཆུ་དང་ཀེ་ལ་ཤིང་ཏོག་ཨ་ལེ་རེད། ཨ་ལེ་ཤིང་ཏོག་རེད་དོ། ད་ནང་འགྲོ་ས་དེ་རྒན་གོག་ཐང་ཚང་མ་ཚུར་སླེབས་ཡོད་ཟེར་རོ། དེ་ཞལ་ལག་མཆོད་ཚུར་ཕེབས་ཡོང་གི་རེད་ལབ་སོང་། ཨ་ནི་རྒན་གོག་དེ་ནད་པ་ཚོ་ཨ་ནི་ཁ་ལག་ཕར་སྐྱེལ་རུམ་ལ་ཕར་སྐྱེལ་འགྲོ་འདུག་བཀྲ་ཤིས་བདེ་ལེགས་རྨོ་མོ། རྨོ་མོ་ལོ་ག་ཚོད་རེད་ད། ལོ་88། 88་རེད། ཨ་ལེ། སྐྱེམས་ག་རེད་རྨོ་མོ། སྐྱེམས་གཉིས་པ། སྐྱེམས་གཉིས་པ་རེད། ཨ་ལེ་ལེ། རྨོ་མོ་མིང་ག་རེད། མཚན་ལ། མཚོ་སྐྱིད། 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 ཨ་ལེ་ཡ་ཡ། རྨོ་མོ་ཐང་ཐང་ཅིག་རེད་ད་ད་ད། སྤོ་བོ་ཉི་མ་ཕེབས། ཉི་མ་སྤོ་བོ། ཅ་ལག་བཙོང་བ་འགྲོ་ཁོ་རང་ཁོ་རང་རེད། ཕྱིར་དཀོན་མཆོག་གསུམ་རེད། ད་ཤོག་སྤོ་བོ། ད་སྤོ་བོ་མ་ཐུག་ནས་སྤོ་བོ་ལོ་ག་ཚོད་ན། སྤོ་བོ་ལོ་ག་ཚོད་རེད་ད། ལོ་ག་ཚོད་རེད་སྤོ་བོ། ལོ་ག་ཚོད། 82། 82། ཨ་ལེ་ལེ་ལེ། ལགས་ལགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཞལ་ལག་སྦྱིན་བདག་ཁོང་རེད་ད། ཨ་ལེ་ཁོ། ཁོ་རང་ཀོ་ལི་གལ་ནས་རེད་ཨ་མ། ཨ་ལེ། ཀོ་ལི་གལ། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། སྐྱིད་ཡོང་ཞུ། ནད་མེད་ཡོང་ཞུ། ལགས་སོ། ན་ཚ་མི་ཡོང་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་མོན་གྷོ་གི་རྒྱལ་པོ་ཐུག་གི་ཡིན་ལ་དོ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྨོ། ཐུགས་རྗེ་གནང་། ཐུགས་རྗེ། ལགས་ཨོ། ཨ་ལེ་རྨོ། Friend དང་དེ་friend། ད་ད་ད་དེ། བཀྲ་ཤིས་བདེ་ལེགས། ཨོ་ད་ད་རེད། དེ་རིང་ཁོ་རང་རང་རེད། བཀྲ་ཤིས་བདེ་ལེགས། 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 ང་ཚོ་ཀེ་ལ་འདི་འདི་ཤིང་། ཀེ་ལ་སྤྲད་འགྲིག་རེད། འགྲིག་འགྲིག་འགྲིག་ཀེ་ལ་རེ་རེ་སྤྲད་ཤག་འགྲིག་རང་། སྤྲད་དང་ང་ཚོ་ཀེ་ལ། ཀེ་ལ་ཁོ། ཤ་མེད། ནད་པ་ཚོ་ལ་སྤྲད་ས་ར། ནད་པ་ཚོ་ལ་སྤྲད་ཚར། ཨ་ཅག་ཨ་ཅག་སྤྲད་ཚར། ཨ་ཅག་སྐྱེ་སྐྱེ་ས་རེད། ནད་པ་ཚོ་ལ་ཨ་ཅག་སྤྲད་ཚར། ཨ་ཅག་ལ། དེ་ཟེར་རྒྱུ་རོ། ཨ་ལེ། སུ་དེ་ཟེར་དང་པོ་ཉིད་ཁྱེད། ཨ་ལེ། འོ་མ་ལེ་རེ་ཡིན་ལེ། ལས་བྱེད་ག་ཚོད་ཡོད་རེད། ལས་བྱེད། ལས་བྱེད་བརྒྱད། ལས་བྱེད་བརྒྱད། རྒན་གོག་ག་ཚོད་རེད། རྒན་གོག་89། 89། 49། 49 ཨ་ལས་ལ། 49 ཨ་ལས་ལས་བྱེད་རྩིས་ནི་ལས་བྱེད་རྩིས་ནི 58། 58 ཆགས་འགྲོ་རོ། རྒན་གོག་49 དང་ལས་བྱེད་བརྒྱད་ཡོད་ས་རེད། རྒས་གསོ་ཁང་དེ་ཆེན་པོ་འདུག་ས་ཆ་ཆེ་ཞིག་དེ་གཡས་གཡོན་དེ་ལ་འདུག་དེ་རྒྱབ་དེ་ལ་འདུག་དཔེ་ཆེན་པོ་དེ་རྒས་གསོ་ཁང་། ང་མར་པ་རེད། མེན་པར། མེན་པར། ཨ་ལེ་མེན་པར་ནས་ཚུར་སླེབས་ཀྱི་འདུག་ཨ་ལེ་ལེ། ཡ་ཡ། དགུང་ལོ་ག་ཚོད་རེད་ད་ལྟ། 82། 82 ཨ་ལེ། ཨ་ལེ། ང་དེ་རིང་ཨ་ཁ་ལ་ཡ། ང་དེ་བུ་མོ་ཐུག་པ་ནས་པ། དེ་བུ་མོ་འདི་སློབ་གྲྭ་བཏང་མོན་གྷོ་སློབ་གྲྭ་ཡོད། ད་སང་ཉིན་གནངས་ཉིན་གུང་སེང་རེད་པ། ཁོ་དེ་དེ་རིང་དགོང་དག་གུང་སེང་ལས། ཉི་མ་གཉིས་ཆ་ལ་དེ་ཨ་ནི་བར་བུ་མོ་དེ་ཀྱང་མེད། བུ་མོ་དེ་བཞག་ཡིན། ཞག་མ་གཉིས་གུང་སེང་ལས་ཨ་ནི་དེ་རྗེས་ལ་ང་ཚོང་རྒྱག་འགྲོ་ར། བུ་ཕྱིན་དེར་ཐུག་ག་ཤོད་ལ་ས་བུ་མོ་དེ་ཕྱིན་ཞོར་ལ་ཨ་ནི། མོན་གྷོ་རྒས་གསོ་ཁང་མཐོང་མ་ཟ་ཅེ། ཐེངས་མ་དང་པོ་ལས་དེ་ཞོར་ལ་ལེན་པ། བུ་མོ་དེ་རེད། ལགས་སོ། ཡ་ཡ། བུ་མོ་ཨ་མ་འདི་འདི་མ་བཏང་པ་ཧོ། པཱ་ལགས་དགུང་ལོ་ཆུང་ཆུང་རེད། པཱ་ལགས་ལོ་98 རེད། ཕ་ཤོ་པཱ་ལགས་དོ། ལོ་98 རེད། ཁོང་གཅིག་པ་རེད། ཨ་ལས་98། ལས་ལས་པཱ་ལགས། པཱ་ལགས་མཚན་ལ་ག་མིང་། ཕ་ཡུལ། མཚན་མཚན། མིང་ག་རེ། ཚེ་རིང་ཆེན་པོ། ཚེ་རིང་ཆེན་པོ། ཨ་ལས་ཀེམ་གོ། ཀེམ་བཞི་པ། ཀེམ་བཞི་པ། ཨ་ལས། ལགས་སོ་པཱ་ལགས། ང་མཐོང་འགྲོ་མ་བྱུང་ཡིན། ང་མཐོང་མྱོང་དེ། ཨ་ལས། ད་བིག་ཕེན་ནས་ཟེར་ད་ལ་ལ། མཐོང་འགྲོ་མ་ར་ཡིན་འདུག་ཨ་ཀོ་ལེ་ག་ལི་ཀོ་ལེ་ག་ལི། ཀོ་ལེ་ག་ལི། ང་ཨ་མཆོག་ས་ཆ་གོ་མེད། ཨ་ལས་ཀོ་ལེ་ག་ལི། ཀོ་ལེ་ག་ལི། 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 ཨོ་ཀོ་ལེ་ག་ལི། ཨ་ལས། ལྕགས་མ་མཐོང་འགྲོ་མ་ཡིན་འདུག་ག་གོ་མཐོང་ཡིན་ས་ཆ་ག་བ་ཡིན་མཐོང་ཡིན་འགྲོ་མ་ཡིན། ཨ་ཡོ། ང་མོན་གྷོ་ལ་ཚར་གསུམ་པ་སྔོན་མ་ཀོ་ལི་གྷལ་རྩེ་དུ་གི་སླེབས་པ། ཡ་ཡ། ངས་རྒས་གསོ་ཁང་ཅེས་སླེབས་མ་སོང་། ད་ད་ནས་བུ་མོ་ཐུག་ག་སླེབས་ཞོར་ལ་ལབ་ས་དེར་ཞོར་ཡ་ར་སླེབས་ཡིན་པ། ཨ་ནི་རྒས་གསོ་ཁང་ཞེ་ལ་ཞིག་དང་། ལགས་སོ་པཱ་ལགས། དེ་ས་བོ་ཞིག་ལགས་ལགས། ལགས་སོ། ལགས་སོ་པཱ་ལགས། ལགས་སམ་ལགས། ཡ་ཡ་ཨ་ལེ་ཁྱེད་ཚོས་ཨ་ལེ། ཨ་ལེ། དེ་ནས་ཚང་མ་སྐྱེས་ས་རེད། གཅིག་འགྲོ་འདྲི་རེད། ཤོད་དང་གཅིག་རྒན་གོག་ཁ་ཤས་ཤིག་བསྟན་ན། ད་དེ་མ་ང་ཚོ་རྒན་གོག་དེ་ན། རྒན་གོག་དེ་ན་བུ་ཡོད་རྒྱུ་དེ་ཚོ་ལ་ཁ་ལག་ཕར་བཀྱག་རོགས་ད། སོ་སོ་རུམ་ལ་བསྡད་དུས་སྲིད། ཏིས་ཀ་ཀ་མ་ས་ཆ་ཡིན་གྱི་ཆེན་པོ་རེད། དེ་དེ་ཆུ་དེ་ཆུ་ལེ། རྒན་གོག་ཅོག་འདི་དེ། ཨ་དེ་དེ་རེད། འདི་ཡི་གེ་སོང་རེད། དེ་འདི་ནད་གསོ་ཁང་རྒན་གོག་ཅོག་པོ་དེ་དེ་ས། ཨ་ལེ་ལེ། འདི་ཆུ་ཚོད་24་ཀྲུང་གོ་ངེས་འཇོག་ར། འདི་ཚོ། ཨ་ཅག་གཉིས་གསུངས་ཡོད་ར། ཁོ་ཚོས་ཀྱི་ནི་བདག་ཅིག་ལ་ཉི་མ་ཆུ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 ། ཀྲུང་གོ། ད་ཞལ་ལག་མཆོད་ཚར་དང་། ཅི་ཟེར་རེད་ང་ཚོ་གི། ཨ་ནི་འདི་རྒན་གོག་ད། ད་རྒན་གོག་ནད་པ་ར། རེད་ད་ཁོ་ཚོ། མང་ལོས་རེད་ནད་པ་རེད། མང་ལོ་གཉིས་དྲུག་བདུན་ཡིན་ས་ཞིག་ཡོད་རེད། བཀྲ་ཤིས་བདེ་ལེགས། ཡ་ཡ། ཨོ་སོ་ཡི་ལས་བ་སྐད་གྲགས་ཆེན་པོ་འདུག་མི་ཤིན་སྐད་གྲགས་ཆེན་པོ་འདུག་བེད་སྤྱོད་བཏང་ནི་མི་འདུག་རེད། སྐད་གྲགས་ཆེན་པོ་འདུག་གི། བཀྲ་ཤིས་བདེ་ལེགས། རེད། སྤོ་བོ་བཀྲ་ཤིས་བདེ་ལེགས། རེད། སྤོ་བོ་མ་བྱན་ཡོད་སྔོན་མ་འོག་ཤོག་གི་ཡོད་ན་མེད་ན་རེད་དེ་གི། རེད། དཀོན་མཆོག་གསུམ། ར་སྤོ་བོ། པཱ་ལགས་མིང་ག་ལྕགས་སོགས་ཟེར་ན་ག་རེ་ཟེར་ན། སྤོ་བོ་མིང་ག་རེ། ཚེ་རིང་དོན་གྲུབ། ཚེ་རིང་དོན་གྲུབ་རེད། རེད། ཚེ་རིང་དོན་གྲུབ། ཨའོ་སྤོ་བོ། དགའ་བོ་ཞེ་བྱུང་ད་སྤོ་བོ། ང་ད་ལྟ་གཞན་གཏོང་བ་ཟེར་རེད། ཨོ་དཀོན་མཆོག་གསུམ། ཡ་ཡ། ཡ། ད་ལྟ་འོག་ཤོག་གི་མི་ཤིན་སྐད་གྲགས་ཆེན་པོ་ར་གཉིས་ཁུག་དཔེ་རོ། དཀོན་མཆོག་འོག་ཤོག་གི་ཡོད་ན་མེད་ན་རེད། རེད་ད་གི། དཀོན་མཆོག་གསུམ། འོག་ཤོག་མི་ཤིན་སྐད་གྲགས་ཆེན་པོ་ར་གཉིས་ཁུག་ཤ་ཡ། ཨ་ཡ། ཡ་ཡ། ད་སྤོ་བོ་ཞུ་ཨ། ཁྱེད་གནང་རྗེས་ངོ་ཤེས་རེད། ཁོ་ངོ་ཤེས་གནང་རྗེས། ཁྱེད་བར་བར་ལག་པ་བརྐྱངས་ནས་ངོ་ཤེས་ཀྱི་རེད། ཨ་ཡ། དེ་ཨ་ཅག་དང་མོ་ད་ཡིན། ཨ་ལེ་ལེ། ལེ། དེ་ཞལ་ལག་སྦྱིན་བདག་ཁོ་གཉིས་རེད་ད། དེ་ཉིན་གུང་སྦྱིན་བདག་དེ་དེ་སང་། ཨ་ཁོ་གཉིས་རེད། ལགས་སོ། ལགས་སོ་ལགས་སོ། ཡ་སྤོ་བོ་ཚེ་རིང་། ཨོ་ཡ། ལགས་སོ་ལེ། ལགས་སོ། ཡ་ཡ་ལྟ་དགོས་ཀྱི། ལགས་སོ་དེ་ཅི། ད་ཚང་ཟེར་གི་ངོ་། རོ། ཡ་དེ་ཐབ་ཚང་རོ། ཐབ་ཚང་ཆེན་པོ་ཞིག་འདུག་ད། ཐབ་ཚང་དངོས་གནས་ཁོ་ཡག་པོ་ཆེན་པོ་ཞིག་འདུག་ཡག་པོ། ཨ་མ་ནས་མི་ཤིན་སྐོར་དུ་ནི་ཆེན་པོ། ནི་ག་རི་འདི་དམིགས་བསལ་ཞུས་ག་ཡིན་མིན། ག་རི་འདི་ཡག་པོ་འདུག་ལེ། ག་རི་ཕན་ཐོགས་པོ་ཞུས་འདུག་ལེ། ཡ་ཡ་འདུག་སེ་ད་ཐེངས་འདི། ཡ་ཡ། ལགས་སོ། ཡ་ཡ། ད་ཡང་མ་བྱས་ན། ཨོ་ཡ། ཡ། ཡ་ཨ་ནི་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ་བ། ཡ་འདུག་སེ་འགྲོ་ཤོག་རོགས་ཐང་། ཨོ་ཁེ་ཨོ་ཁེ། ཨ་ཙང་མིག་ཚང་རེད། ད་ང་ཚོང་རྒྱག་ས་ནས་འགྲོ་ཡ། ཡ་ཡ་འདུག་སེ་ད་ང་ཚོ་ཡག་པོ་བྱུང་། ཨ་ནི་རྒན་གསོ་ཁང་རྒན་གོག་ལ། ཨོ་ཡ་སྤོ་བོ་ཚེ་རིང་། རྒན་གོག་ལ་ཞལ་ལག་ཞིག་བཏང་། ཡ་ཡ་ད་འདུག་སེ་ཐོན་འགྲོ་ཡིན་ང་ཚོ། ད་ག་འགྲོ་ཡ་རེད། ད་ག་འགྲོ་རེད། ཨ་ཅག་པ་སངས་ཟ། ཨ་ཅག་པ་སངས་ཟ་ཁང་ད་ང་ཚོ་ཨ་ཅག་པ་སངས་ཟ་ཁང་ལ་ཁ་ལག་ཅིག་ཟ་རོ། ཡ་འདུག་སེ་ཚར་སོང་། ཨ་ནི་ད་ང་ཚོ་དེ་མ་ཐོན་འགྲོ་ཡིན། ཡ་ཡ་ཡག་པོ་བྱུང་། ཨ་ལེ་སང་ཡ། སང་དེ་ཧམ་ཡ། སང་བ་དེ་རོ་ཧ་གོ། ཨོ། ཡ་ཡ་ལགས་སོ་འདུག་སེ་འགྲོ།